ཆོག་དེའི་དཀའ་ལས་ག་རེ་ཡོད་རེད། ནམ་ཟླ་དུས་བཞིའི་འགྱུར་བ་མང་། སྔར་སོང་ཇི་ཙམ་ཤེས། མདང་ནུབ་མཚན་མོ་རླུང་ཡན་དང་། ཕྱི་མིག་ལྟ་བར་བཟོད་ཐབས་བྲལ། ཁ་བཙུམ། ག་རེ་གནང་སོང་ལྕམ་སྐུ་ཞབས། ང་མགོ་སྐོར་གཏོང་གི། ག་རེ་གསུང་གི་ཡོད། དངོས་གནས་ཡིན། མི་ཟེར་མཁན་དེ་བྱེད་ཁག་པོ་ཞེ་དྲག་འདུག་གཟིགས་སུ་ཞུས་ན་མ་གཟིགས་པ་བྱེད། ངའི་བློ་ན་ནི་ཐུགས་ཡིད་མ་ཆེས། ཏཱ་ཧྥུ་གིས་ཤེས་ཀྱི་རེད། བློ་བཅུག་ན། ཏཱ་ཧྥུ། ལོ། ཨ་ཅག་ལགས། ཕྱག་ལས་ག་རེ་ཡོད། འདི་ང་ཚོ་ཀློག་དང་། ཀློག་སོང་ན་ཀློག་དང་། དེ་ཁག་ཡག་ག་རེ་ཡོད་རེད། གང་ལྟར་སྙན་ཚིག་ཤོ་ལོ་ཀ་ཁ་ཤས་རེད་པ། ཁ་བཙུམ། ཟླ་འོད་ཤར། ཏཱ་ཧྥུ། ཀློག་ལགས་སོ། ལགས་སོ། གཏམ་ལ་བཤད་པ་བརྒྱད་ཡོད། ཐོག་ཁང་ནུབ་མའི་རྩེ་ལ། ཟླ་འོད་ཤར། འདི། ཨ་ཅག་ལགས། རང་གིས་བདེན་པ་བདེན་དུ་མ་ཀློག་ན། དེ་རིང་ཁ་ལག་ཟ་རྩིས་མ་བྱེད། ད་ག་རང་ཀློག་ལ། ཀློག་ཀློག་བྱེད། བ་ཁྲག་ལ་ཞོ་གསུམ། ཕག་ཤ་རྡོག་བཙོས་ལ་ཞོ་དོ། ཤ་མ་རུལ་མངར་སིལ་ལ་ཞོ་བཞི། བ་དམ་བརྔོས་མ་ཞོ་གསུམ། ཕིང་ཤ་བརྔོས་མ་ཞོ་གསུམ། སྡིག་སྲིན་གླང་བཙོས་ལ་ཞོ་ལྔ། ལྷོ་བྱང་སྲན་ཞོ་ཞོ་དྲུག་བྱེ་རྩི་བརྔོས་མ། བྱེ་རྩི་བཙོས་མ། བྱེ་རྩི་དུར་མ། ཉ་ཤ་སྲེག་མ། ཉ་ཤ་གླང་བཙོས། ཉ་ཤ་གཙང་མ། ཉ་ཤ་བརྔོས་མ། ཤབ་རིལ་སྲེག་བརྔོས། ཚང་ཀྲོའུ་ཤབ་རིལ། ཀློག་མི་དགོས། སྐར་མ་ན་ད་ད་དུང་ཚལ་མང་པོ་ཞིག་གྲགས་བསྡད་ཡོད། ད་ལྟ་ང་གློག་རྒྱུག་པའི་སྒང་ལ། ག་རེ་རྒྱུག་པའི་སྒང་ལ། ག་རེ་གློག་བཟང་པོ། ག་རེ་ཚལ་ཏོ། ངས། ཡ། བ་ལི་སི། བ་ལི་སི། ཡ་ཕེབས་དང་། ཨ་ཙི། སྐུ་ངོ་ཐན་ལགས། སྐུ་ཞབས་བཞུགས་འདུག་གས། ཡ་ཕེབས་དང་། བཞུགས་ཤག་ལྟོས་དང་། སྒྲོག་ཙེ་དེ་ག་དེ་ཕར་འོར་དང་། ལགས། ཨ་ཙི། སྦྱིན་བདག་ཨ་མ་ལགས་མ་རེད་པས། རྒྱལ་ཚང་ག་དུས་ཕེབས་པ། ང་གཞས་ཚོར་མི་འདུག་གས། ཁྱེད་རང་སྐུ་ཞབས་ཐན་སྔོན་ལ་མ་རེད་པས། ག་རེ་རྒྱལ་སར་དཔོན་པོ་ཆེན་པོ་གནང་ཡོད་པས། ཨ་ཙི། དཔོན་པོ་ཆེན་པོ་གང་ཡང་མ་རེད། ཉེས་དོན་ཁྲིམས་ཁང་གི་དྲུང་ཡིག་གི་འགན་འཁྱེར་བྱས་གོང་མ་ཆེན་པོ་ཞབས་འདེགས་ཞུ་གི་ཡོད། སྔོན་མ་དཔོན་ང་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་སྦྱིན་བདག་ལགས་ཀྱིས་ཕྱག་རོགས་གང་དྲག་གནང་བྱུང་། དཔོན་ངས་གུས་ཕྱག་བཞེས་རོགས། དེ་འདྲ་མ་གནང་དང་། ཐུགས་ལ་བཞག་ཁོ་རེ་རྒྱུ་དག་ཡོད་པའི་རྟགས་རེད། རྗེས་མ་ལོ་ཡག་སང་ལ་མང་ཙམ་ཕེབས་བྱས་གཟིགས་སྐྱོང་གནང་ན་ད་ག་འགྲིག་པ། ཡིན་དང་ཡིན། དེ་རིང་ཉིན་གུང་ལོ་ཡག་ཟ་ཁང་ལ་གསོལ་སྟོན་བཤམས་བྱས་སྨན་པ་ཞི་ལགས་ལ་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་ཙི། སྐབས་འཁེལ་རྒྱུ་ལ། དེ་རིང་ཉིན་གུང་ཟ་ཁང་ཚོང་སྒོ་ཕྱེ་ཡག་ཡིན། ང་ན་ནིང་དེ་འདྲའི་ལས་འཕྲོ་ཐོན་པ་ལ་ངས་ལམ་སང་གྲ་སྒྲིག་ཞུ་ག་ཕྱིན་དགོས། སྐུ་ཞབས་ཐན་ལགས། སྐུ་ཞབས་ཐན་ལགས། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཨ་ཙི། དྲིན་ཅན་ལགས་ལ་གུས་ཕྱག་ཕུལ་ཆོག་ཅིག་ཨ་ཙི། དེ་འདྲས་མ་གནང་དང་། ཁྱེད་རང་ད་ཆ་གཞུང་ས་དཔོན་ཆེན་ཆགས་རྗེས་ང་འབངས་མི་སེར་ལ་པུས་མོ་བཙུགས་ཉན་གི་མ་རེད། དྲིན་ཅན་ཁྱེད་རང་གཟིགས་རྒྱུ་མེད་ན་ང་ཐན་ཁུལ་ལ་དེ་འདྲའི་གོ་བ་ཡོད་རེད། ཨ་ཙི། ད་འགྲིག་ཤག་དེ་ཚོ་མ་གསུང་དང་། མ་གསུང་དང་། བཀའ་དྲིན་ལ་བསམ་ཤེས་མཚོན་ཡག་ཆེད་དུ། དེ་རིང་ཉིན་གུང་ལོ་ཡག་ཟ་ཁང་ནང་ལ་དྲིན་ཅན་ལ་གསོལ་ཚིགས་ཤིག་བཀྱག་ཡག་ཡིན། ཡོང་ང་། ཡོང་ང་། ང་རང་ལོ་ཡག་ཟ་ཁང་ནང་ལ་ཤབ་རིལ་སྲེག་བརྔོས་རྒྱགས་ཚད་ཅིག་ཟ་དགོས་བསམ་བསྡད་ཡོད། རྒན་ལགས། འོ་རེད། ངས་ཨ་ལས་ལྕམ་སྐུ་ཞབས་ལ་ཞུ་ཙམ་བྱེད། ཨ་ཙི། ལྕམ་སྐུ་ཞབས་མཉམ་དུ་གདན་འདྲེན་ཞུ་དང་ཞུ། ངས་ཞུ། ཨ་ཙི། ཐན་ཀུའེ་ཡོང་པས། ལྕམ་སྐུ་ཞབས། དཔོན་པོ་ཆགས་པ་རེད་པས། མགྱོགས་པོ་ལ་ཡར་ཕེབས་དང་། ལགས་མེད། ལྕམ་སྐུ་ཞབས། གུས་པ་ད་ལྟ་དཔོན་གནས་རག་ཡག་དེ་ཁྱེད་རང་རྣམ་པའི་ཕྱག་རོགས་གནང་བའི་བཀའ་དྲིན་ཡིན། བྱས་ཙང་ཆེད་མངགས་གསོལ་སྟོན་བཤམས་ཡོད། ཁྱེད་རང་ཡིན་གཅིག་ཕེབས་རོགས། བསམ་དེ་འདྲའི་འཁོར་བའི་གྲ་མ་རེད། ཡོང་ང་། ང་ཚོས་ཡོང་ཆོག་ཟ་ཁང་ག་པར་རེད། མདུན་གྱི་ལོ་ཡག་ཟ་ཁང་ལ་ཡིན། ཨ་ལ། ཕ་གིའི་ཁ་ལག་ད་དུང་ཞིམ་པོ་ལོག་མ་སོང་གས། ངས་བལྟས་ན། ད་ལྟ་རང་ལ་གོ་གནས་རག་འགྲོ་སོང་ཙང་དངུལ་ཞེ་དྲག་ཡོད་ཀྱི་མ་རེད། འདི་ལས་ད་ག་ཟ་དོ། གཅིག་ནས་རང་ལ་རྟེན་འབྲེལ་དང་། གཉིས་ནས་ཨ་ཅག་ལག་རྩལ་ཅིག་ལྟོས་དང་། སྐུ་ངོ་དེ་ལ་ང་ཚོའི་ལྕམ་སྐུ་ཞབས་ཞེས་ལ་སྤྲོ་པོ་ཞེ་དྲག་ཡོད་རེད། བྱས་ན་ཡོང་ང་། བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། ཡོང་ང་ཡོང་ང་། ཡུ་ཨར། ང་གཉིས་གྲ་སྒྲིག་བྱེད་ག་འགྲོ། དཔེ་ལ། སྨན་པ་ཞིག་ལ་ཁྱེད་རང་ལ་སྐུ་གཟུགས་འདུག་ག་ལ། ཁ་གསོས་ག་འདྲས་ཡོད་མེད་ཆུ་སྒྲ་ལྷང་ལྷང་ཡོད་རེད། ག་རེ་གསུང་གི་ཡོད། ལྐོག་ལ་ང་བསྟོད་གཏོང་གི་ཡོད་པས། ཁ་གསོས་ག་འདྲས་ཡོད་མེད་ཟས་ན་བྲོ་ཆེ་ལ། འོ་རེད་ཨ་ཅག་ལགས། ཁྱེད་རང་ཚལ་ཞིམ་ཤོས་ག་རེ་ཡིན་ན། གཙོ་བོ་དེ་ཆུ་མོག་བྱས། ཚལ་དེ་ཀ་ཤི་ཤབ་རིལ་རེད། ཡག་པོ་ཞུ། ང་དགའ་ཤོས་ད་ག་རང་ཡིན། ཁྱེད་རང་མཆོད་འདོད་ཡོད་ན་ཉིན་ལྟར་མཆོད་ཁ་ཕེབས་ཤོག་ངའི་དཀའ་ལས་དེ་ཁྱེད་རང་ལ་ཕུལ་ཡོད། ངས་དེ་ཤུགས་ཆོག་ཨ་ཙི། དེ་འདྲས་ག་པར་ག་པར་རང་འདོད་གང་ཡོད་བྱས་ན་དཔེ་སྲིད་དོ་མེད། མི་དགའ་ན་ཆོས་ཡིན་བྱས་པ་རེད་པ། ད་འགྲིག་སོང་། ཅིག་གསུང་གི་མ་བཞུགས་ད། ཏོ་ཧྥུ། ཆུ་ལེན་ག་རྒྱུགས། ལགས། ཡུ་ཨར། ལགས། མེ་ག་གསོས་ཤོག་ལགས། ནག་པ་པ། ཕྱག་སྟོང་པ་མ་བཞུགས་བྱས་འདི་ལས་ཤ་ཐུག་པ་དེ། ལགས། མ་བྱན་ལགས། ཨ་ལས་ཞལ་ཟས་གྲ་སྒྲིག་གནང་ཨ། ཞོ་དེ་ཨ་རག་དང་ཕ་རྣམས་ཀྱིས་དྲོད་གཏོང་དང་། སྦྱིན་བདག་ལགས། ཨ་ཙི། ཡུ་ཨར་རེད་འདུག་ངས་གྲ་སྒྲིག་བྱེད་བཞིན་པའི་སྒང་ཡིན། སྦྱིན་བདག་ལགས། ང་ཁྱེད་རང་ལན་སྐྱེལ་ག་ཡོང་གི། སྐུ་ངོ་དེ་ལགས་ཀྱིས་ཉིན་གུང་ཞལ་ལག་དེ་ཕུལ་མེད་གསུངས་རེད། ཨ་ཙི། ངས་ཤབ་རིལ་གྲང་མོ་ཞིག་ད་བཟོས་ཚར། ང་ཚོའི་ལྕམ་སྐུ་ཞབས་ཀྱིས་དེ་རིང་སྐུ་ངོ་དེ་ལགས་ལ་ཁོ་རང་གིས་བཟོས་པའི་ཤབ་རིལ་གྲང་མོ་རྒྱག་ཡིན་གསུངས་རེད། ཁྱེད་རང་དོན་དག་གཞན་པ་མེད་ན་ང་འགྲོ་གི་ཡིན་ད། ཤབ་རིལ་གྲང་མོ་ཡོང་གི་ཡོད་ད། ཞེ་དྲག་ཡོང་གི་ཡོད་ད། སྐུ་ངོ་དེ་ལགས། ཇ་དྲོ་ཞིག་གཟིགས་དང་། ཇ་དྲོ་ག་འདྲས་འདུག་ཞིམ་པོ་འདུག་ཞིམ་པོ་འདུག་སྤྲོ་པོ་འདུག་ན་ད་དུང་ཅིག་མཆོད་ཨ། ང་འདི། ངའི་དཀའ་ལས་དེ་ཁྱེད་རང་ལ་ཕུལ་ཆོག་ངའི་དཀའ་ལས་ཁྱེད་རང་ལ་ཕུལ་ཆོག་ལགས། ཞེ་དྲག་མཆོད་ད། ཞལ་ལག་སྤྲོ་པོ་བྱས་མཆོད་ཨ། སྤྲོ་པོ་བྱས་མཆོད་ཨ། ལམ་ལུགས་འགྱུར་ན་ཐར། རྙིང་པར་ཞེན་ན་གུད། གསར་པས་གསོན་ཤུགས་འཕེལ། རྙིང་པས་ཉམས་རྒུད་འགྲོ། ལམ་ལུགས་ལེགས་བཅོས་བྱས་ན། མངའ་ཐང་སྟོབས་འབྱོར་འཕེལ་ངེས་ཡིན། ནམ་ཡང་འགྱུར་བ་མེད་པའི་ལམ་ལུགས་མེད། སྐུ་ཞབས་ཁང་ལགས་གསུངས་པ་དེ་ད་ག་རང་རེད། ཐ་ན་རི་པིན་ཆུང་ཆུང་འདི་ཡིན་ཏེ། ང་ཚོར་ཚུར་རྒོལ་བྱེད་རྩིས་འདུག་མི་ཚོ་ལམ་ལུགས་ལེགས་བཅོས་བྱས་ནས་འཕེལ་རྒྱས་ཕྱིན་ནས། ང་ཚོ་ནི་རྙིང་ཞེན་བག་འཁུམས་རང་ལ་བསྡད་ཤག་ཡིན་ནའི་རྙིང་གཏོར་གསར་འཛུགས་བྱས་པ་ལས་སླ་པོ་ག་པར་ཡོད་རེད། གོང་མ་ཆེན་པོ། ལྕགས་རྟ་ལོའི་དམག་འཁྲུག་ལངས་རྗེས་ས་ཆ་ཤོར་བས་མ་ཟད་གུན་གསབ་སྤྲོད་རྒྱུ་ཁེལ་རྗེས་དམངས་སེམས་རྦད་དེ་ཐོན་པ་རེད། ད་ལྟ་རྒྱལ་ཁབ་ཁག་གི་ཚགས་པར་ཐོག་ལ་གསར་འགྱུར་འདྲ་མིན་སྤེལ་རྗེས། ཀྲུང་གོ་ཧམ་པས་གོ་བ་གསུམ་ཞེས་བྱས་རྩོམ་ཡིག་འདྲ་མིན་བཏོན་དང་སྟོན་མུས་རེད། དུས་བབ་འདི་འདྲའི་སྐབས་ལ་གུས་པའི་བསམ་པར་ལམ་ལུགས་ལེགས་བཅོས་བྱས་ན་གཞི་ནས་རྒྱལ་ཕན་འགྲོ་ཕན་ཡོང་ཐུབ་པར་བསམ་པས། གོང་མ་མཆོག་བཀའ་གནང་རང་། ད་ལྟ་ལམ་ལུགས་ལེགས་བཅོས་གནང་ཡག་གི་སྐབས་དང་དུས་ལ་འཁེལ་ཤག་ང་ཚོའི་ངོས་འཛིན་བྱས་ན། ལེགས་བཅོས་གནང་ན་མདུན་ལམ་ཡོད་པ་དང་། མ་གནང་ན་ཉམས་རྒུད་འགྲོ་རྒྱུ་རེད་ཤག་མ་ཟད་ཕྱོགས་ཡོངས་ནས་ལེགས་བཅོས་མ་གནང་ན་ཕན་ཐོགས་མི་འདུག་ངས་ལམ་ལུགས་བསྒྱུར་འདོད་མེད་མེད། ཡིན་ནའི་ལག་བསྟར་བྱེད་དུས་དཀའ་ངལ་ཞེ་དྲག་ཡོང་ས་རེད། ད་ལྟ་བསྒྱུར་བཅོས་གཏང་རྒྱུ་རེད་པ། དེ་རིང་དྲུང་འཚོ་ཚོགས་དུས། བློན་ཆེན་བགྲེས་སོང་མང་པོ་ཅིག་གིས་ཁྱེད་རང་ཚོ་ལྟ་བ་ལོག་པ། བསྟན་པ་བཤིག་མཁན། རྒྱལ་ཁམས་དཀྲུག་མཁན་ཟེར། གོང་མ་ཆེན་མོ། ང་ཚོས་ལམ་ལུགས་ལེགས་བཅོས་བཏང་ཡག་དེ་ལ་རང་སྲོག་ཕངས་མེད་ཡིན། རེ་བ་ལ་གོང་མ་ཆེན་མོས་འཕྲལ་ཐག་ཆོད་པ་གནང་རོགས། ཁྱེད་རང་ཚོས་གསུངས་ན་ངས་ཐོག་མར་བསྒྱུར་བཀོད་ག་ནས་གཏང་དགོས་འདུག་གུས་པས་བྱ་ཐབས་ཞིབ་ཕྲ་བྲིས་ཚར། གོང་མ་མཆོག་ནས་སྤྱན་གཟིགས་གནང་རོགས། ཨ་ལེ། སྲིད་འཛིན་དབང་ཆ་ཁག་གསུམ་དགོས། གཞི་ནས་ཆབ་སྲིད་ལུགས་དང་མཐུན། རྒྱལ་ཁབ་ཐོག་མའི་སྲོལ་བཟང་བརྟེན། དེ་ནས་རྩ་ཁྲིམས་གཏན་ལ་འབེབས། མངའ་འབངས་རྣམས་སྲིད་དབང་ནང་ཞུགས་བཅུག་རྒྱུགས་སྤྲོད་ལམ་ལུགས་དོར། སློབ་གྲྭ་རྒྱ་ཆེར་བཙུགས། གོང་མ་མཆོག་དོན་དག་ག་རེ་ཡོད། ཡར་ལོངས། ལགས། བཙུན་མོ་ཀྲིན་ལགས་ཁོང་། མགྱོགས་བླ་མའི་སྐད་གཏོང་ཤོག་བླ་མའི་ཁང་ནས་མི་བཏང་ཡག་མི་འདུག་གསུང་གི། ཨ་ནི་བླ་མའི་འོག་ལ། སྙུང་བཞག་གསུང་གི། ངས་བཀའ་ཕབ་རྗེས་མགྱོགས་པོ་ཕོ་བྲང་ལ་ཕེབས་ཞུ། ལགས། གོ་ཐོས་ལ་དེ་རིང་གོང་མས་གདན་འདྲེན་ཞུས་ནས་ཁྱེད་རང་གིས་ཕེབས་མེད་པ་འདྲ། གོང་མས་བཀའ་བཀྱོན་ཕེབས་རྗེས་སྐུ་སྙུང་ཕོག་ཡོད་དགོངས་ཀྱི་མི་འདུག་གས། ལོ། དེ་རིང་ང་སྡོད་བྱེད་མེད་ཙང་། བཀའ་བཀྱོན་ཕེབས་པ་ཡིན་ནའི་ང་དང་འབྲེལ་བ་གང་ཡང་མེད། མ་ཟད་ངས་གོང་མའི་བཀའ་ལ་མ་བརྩི་བ་གང་ཡང་མེད། ད་ལྟ་ང་རང་ན་བྱས་བསྡད་ཡོད། ཨ་ཙི། གོང་མའི་བཀའ་དེ་རི་གཟར་འབབ་ཏུ་ཡན་ཆད་པ་རེད། ཁྱེད་རང་ཁ་སྤུ་བཀོག་དགོས་མ་བྱུང་ནས་གོང་མའི་སྐུ་མདུན་ལ་བཅར་དགོས་བྱུང་། སྙུང་གཞི་བཞེས་ཡག་ན་ཨ་ཙི། སུས་ཡིད་ཆེས་རེད། ངའི་ན་ཚ་འདི་མི་ལ་འགོས་འགྲོ་གི་རེད། ནད་གཞི་ཡོད་ན་ཅ་ལོས་གོ་བ་གསོད་ཀྱི་རེད། ཤེས་མ་གཏོགས་ངས་གོང་མ་གུས་ཞབས་མེད་པར་འགྲོ་གི་རེད་པ། དངོས་གནས། དཔེ་རང་གསུངས། འཇོན་ཐང་འདི་འདྲས་ཅིག་མེད་ན་བླ་སྨན་ཁང་ལ་བསྡད་ཕོད་ཀྱི་རེད་པས། འདི་རལ་གྲི་མཇིང་པར་བཞག་ཡག་གི་ལས་ཀ་རེད་ད། ད་རེས་བཙུན་མོ་ཀྲེན་ལགས་ཁོང་དངོས་གནས་སྐུ་མཉེས་པོ་བྱུང་སོང་། ནམ་རྒྱུན་གོང་མ་ཆེན་པོས་བྱམས་སྐྱོང་ག་ཚོད་གནང་ནས་ཡུམ་ཆེན་སྐུ་ཞབས་ཀྱི་ཐུགས་ལ་མ་བབས་ན་ཐབས་ཤེས་ག་རེ་ཡོད་རེད། ངས་ཁོང་ལ་སྨན་བཅོས་ཞུ་འདོད་མེད་པ་མེད། ཡིན་ནའི་སུས་ཕོད་ཀྱི་རེད། བཙུན་མོའི་སྙུང་གཞི་འདི་ག་འདྲས་སེ་ཕོག་པ་རང་གིས་ཤེས་བྱུང་ངས། ཡུམ་ཆེན་སྐུ་ཞབས་ཀྱིས་ཆང་བཅུག་གནང་ཤག་ལགས། ཡུམ་ཆེན་སྐུ་ཞབས་ཀྱིས་ཆང་བཅུག་གནང་བ་རེད་ལགས། བྱས་དང་བྱས་ཚང་མས་འགྲོ་འདོད་ཁྱོན་ནས་བྱེད་ཀྱི་མི་འདུག་གས་ནི། ང་རའི་བསམ་པར་ཡུམ་ཆེན་སྐུ་ཞབས་ཀྱི་མཉེས་པོ་མེད་ཙང་བླ་སྨན་རྣམ་པ་མ་བཏང་བ་རེད་བསམ་བྱུང་། ད་དུང་ཡུམ་ཆེན་སྐུ་ཞབས་ཀྱིས་ཞལ་གསང་དགོས་རེད་པས། ང་རང་ཉིད་ལ་སྲོག་ག་ཚོད་ཡོད། དུས་སྐབས་འདི་འདྲས་ལ་ཡུམ་ཆེན་སྐུ་ཞབས་ལ་ཕོག་ཐུག་བཏང་ཕོད་ཀྱི་རེད་པས། དཀར་ནག་རང་། མི་ཟེར་མཁན་དེ་བསོད་བདེ་ཡོད་མེད་དངོས་གནས་བཤད་ཤེས་ཡ་མི་འདུག་དངོས་གནས་བྱས་ན་བཙུན་མོ་ཀྲེན་ལགས་ཕོ་བྲང་ནང་ཕེབས་ཐུབ་ཡ་དེ་བསོད་ནམས་ཆེན་པོ་རེད། ཡིན་ནའི། གོང་མས་བཙུན་མོ་ཆགས་ནས་ཁ་རྡུང་དང་ཉེས་རྡུང་འོག་ནས་ཐར་ཡ་མེད་པ། ད་ལྟ་སུ་གཅིག་གིས་ཡ་བྱེད་མཁན་མེད་པ་ལས་ཤག་སྙེམས་ཆུང་གི་མནའ་མ་ཅིག་ནས་དངོས་གནས་འདི་ལས་སྐྱིད་པ་རེད། ཕོ་བྲང་ཆེན་པོ་འདི་ནང་ལ་སླེབས་པའི་གཞུག་གུ། ཡང་སྙིང་ག་རེ་ཡོང་མེད་སུས་ཤེས་ཀྱི་རེད། ང་རང་ཉིད་ཆ་མ་རེད་པས། བླ་སྨན་ཁང་གི་འབྱུང་པོ་རོ་ལངས་འདི་ཚོ་ག་རེ་བྱེད་ཉན་པའི་ཁུལ་རེད། དགོས་པའི་དུས་ལ་ཕན་ཐོགས་མཁན་རྐང་གཅིག་ཡོད་མ་རེད། རང་ཕར་ཕྱིན་རྗེས། ཁོ་ཚོ་ལེན་འདོད་མེད་ན། མི་འདི་གཅིག་ཕོ་བྲང་ནང་ཡོང་མི་དགོས་ཟེར་ལབ། ལགས། ད་རྒྱུགས། རང་གིས་སྐད་བཏང་ཐུབ་མི་འདུག་གས། གོང་མ་མཆོག་དགོངས་པ་དྭངས་ཅིག་ངས་གསང་ཞུ་རྒྱུ། གུས་པ་འགྲོ་འདོད་མེད་པ་མེད། དངོས་གནས། ག་རེ་བྱས་སོང་། གུས་པས་ཞུ་ཕོད་མི་འདུག་ཤོད། བླ་སྨན་དེ་ཚོས་ཡུམ་ཆེན་སྐུ་ཞབས་ལ་བསྟུན་ཐབས་བྱེད་ཀྱི། མ་རྒྱུགས། གོང་མ་མཆོག་སྐུ་རླུང་མ་གནང་དང་། བཙུན་མོ་རིན་པོ་ཆེའི་སྙུང་གཞི་ག་འདྲས་སེ་ཕོག་མེད། ཁོང་ཚོས་མ་ཤེས་པ་ཡོང་གི་རེད་པས། བླ་སྨན་ཁང་གི་མི་དེ་ཚོ་མགོ་བདེ་ཐག་ཆོད་རེད། རང་ཇུས་མ་འགྲིག་པ་ཡིན་ན་ཡོང་གི་མ་རེད། ང་ཐབས་ཤེས་ཅིག་ཡོད། ཨ་ལས། གསུངས་དང་། ངས་ཚང་གྲོང་ནས་སྨན་པ་ཞིག་གདན་དྲངས་ཡོད། ལྷ་རྗེ་ཞུ་གི། གོང་མ་མཆོག་གིས་གསན་ཡོད་ན་མེད་ན། ངའི་བུ་མོ། ཁོང་གིས་སངས་དྲག་བཏང་སོང་། ཁ་སང་ཕྲན་ཞིག་ལྟ་དུས་ལྕམ་སྐུ་ཞབས་དང་སྲས་མོ་སྐུ་ཞབས་ཀྱིས་འདིའི་སྐོར་གསུངས་བྱུང་། ལག་རྩལ་དངོས་གནས་ཐོབ་འདུག་གས། ཁོང་གི་ལག་རྩལ་ལ་ཞུ་དགོས་ཡ་མི་འདུག་ངས་ཁྱད་རྒྱག་ཞུ་ཐུབ། ཡིན་ནའི་ལས་མི་དེ་སྨན་པ་དཀྱུས་མ་སོང་ཙང་། མི་དེ་གནས་བབ་ཀྱིས་ཕོ་བྲང་ནང་བཅར་ཡག་ཡོད་མ་རེད། སྔས་མ་བུ་མོའི་སྲོག་སྐྱོབ་ཡག་ཆེད་དུ་དང་དོད་བྱེད་ཡག་ཕ་ཚད་རེད་ཤག་བཙུན་མོ་རིན་པོ་ཆེའི་སྙུང་གཞི་ཁོང་ལ་གཟིགས་བཅུག་མིན། གོང་མ་མཆོག་ནས་ཐུགས་ཐག་བཅད་གནང་། གནས་ཚུལ་འདི་འདྲར་ཐུག་དུས་བསམ་བློ་མང་པོ་བཏང་ཡག་བསྡད་ཡོད་མ་རེད། སྲོག་སྐྱོབ་ཡག་གལ་ཆེ་གི་རེད། ཁྱེད་རང་གིས་ལམ་སང་གདན་འདྲེན་ཞུ་བར་ཐད་རོགས་གནང་། བཀའ་བཞིན་ཞུ། ཨོ་ཨ་ལེ་ཞུ་ད། འགན་དེ་ཁྱེད་རང་ལ་བབས་བྱུང་ཡོང་གི་མ་རེད། ངས་ཡི་གེ་ཞིག་བྲིས་འོང་། གལ་སྲིད་སྐད་ཆ་དྲི་གི་འདུག་ན་ངས་བཏང་ཆོག་སོ། ཤེས་སོང་། སྐུ་ངོ་ལུ་ལགས། རང་རྒྱལ་ལགས། གསོལ་ཁ་སྐྱོན་དགོས་ཞུ་བྱ། ཨ་ཙི། སྐུ་ངོ་ལུ་ལགས། ཨ་ཅག་ལགས། རྒྱུན་རིང་པོ་ཞིག་ཕེབས་མ་བཅུག་ག་བཞུགས་དང་། ལགས། ཨ་ཅག་ལགས། འདི་ཤག་གཞུང་འབངས་གཞུང་ཇག་ཁག་ལ་ལས་ཀ་ཚུགས་རྗེས་ང་དང་སྐུ་ངོ་གཉིས་ཀ་བྲེལ་བ་རེད་ཤག་ལྟ་ག་ཡོང་དགོས་བསམ་ནས་དུས་ཚོད་ཁྱོན་ནས་མ་བྱུང་། དམག་སྤྱི་ཁང་དང་དམག་དོན་ཁང་ཟེར་བ་གོ་མྱོང་ཡོད། གཞུང་འབངས་གཞུང་ཇག་ཁང་ཟེར་ཡ་དེ་ག་དུས་བཙུགས་པ་རེད། ཨ་ཅག་ལགས། ཁྱེད་རང་གིས་ནོར་གནང་སོང་། གཞུང་འབངས་གཞུང་ཇག་ཁང་ཟེར་དེ་དཔོན་པོ་བྱེད་ཡ་མ་རེད། ཤེས་ཡོན་ཅན་བརྒྱ་ཕྲག་ཁ་ཤས་ཀྱིས་གོང་མ་མཆོག་ལ་ཞུ་སྦྱོར་ཕུལ་རྗེས་ལམ་ལུགས་ལེགས་བཅོས་གནང་རོགས་གནང་ཞུ་ཡ་རེད། ཨ་ལས། དེ་ཚོ་ཁྱེད་རང་གིས་གོ་བ་མཁྱེན་གྱི་རེད། ད་དུང་བཀའ་མོལ་མང་མདོག་ལ། ཧ་མ་གོ་ཙང་བཀའ་འདྲི་ཞུ་གི་ཡོད། ཁྱེད་རང་མཁྱེན་གྱི་ཡོད་ནས་ང་ཚོས་རྒྱུས་ཤིག་དང་མེད་ད་བཀའ་འདྲི་ཞུས་པ་ག་རེ་ཡོད་རེད། དྲི་དགོས་དང་དགོས། དེ་ཚོ་རྒྱལ་ཁབ་ཀྱི་དོན་ཆེན་སོང་ཙང་། ང་རང་ཚོའི་ཤིང་སྣ་ཡག་པོ་ཡོད་རེད། ག་འདྲས་འདུག་ག་རེ་ག་འདྲས་འདུག་ལ། ང་ཚོ་མི་སེར་དཀྱུས་མ་གཅིག་གིས་དེ་ཚོ་ཇུས་གཏོགས་ཡོད་མ་རེད། རྒྱལ་ཁབ་ཀྱི་དོན་དག་སྐུ་ངོ་ལུའུ་ལགས་ནང་བཞིན་གོང་མའི་བཀའ་དྲུང་རྣམ་པས་འགན་བཞེས་ཀྱི་རེད་པ། ང་ཨེམ་ཆིའི་ལས་ཀ་སྨན་བཅོས་རེད། སྐུ་ངོ་ལུའུ་ལགས། དེ་རིང་ཁྱེད་རང་ཕེབས་ཙང་ང་གནངས་ཉིན་ཞལ་ལག་སྤྲོ་པོ་ཅིག་མཆོད་ག་ཐད་དོ་ཨ། མདུན་ཕ་གིའི་ཟ་ཁང་རྙིང་པ་ཅིག་སྤོས་པ་ད་ག་རེད། ག་རེ་གསུང་གི་ཡོད། ཡང་བསྐྱར་ཞིག་གསུངས་དང་། ངས་ཟེར་ན། མདུན་ཕ་གིའི་ཟ་ཁང་གསར་པ་ཅིག་བཙུགས་ཤག་རེད་དེ། སྐུ་ངོ་ལུའུ་ལགས་ཚང་དྲུང་ནས་མཆོད་མྱོང་ཡོད་རེད། བྱས་ཙང་ཐད་མ་ཐད་ཡོད་མ་རེད་ཞུས་པ་ཡིན། རེད་པ་ལགས། གཡུག་བཞག་ན། དེ་རིང་ང་གཞུང་དོན་འགྲོ་གི་ཡོད། ང་དོན་དག་གལ་ཆེན་པོ་ཞིག་ཁྱེད་རང་ཞུ་ཡག་ཡོད། ཞུས་ཚར་སོང་ང་འགྲོ་གི་ཡིན། གནས་ཚུལ་དེ་འདྲས་རེད། ནད་པ་ཞིག་འདུག་སྐུ་ངོ་གིས་ཁྱེད་རང་ཕེབས་རོགས་གནང་ཞུ་གི། སྐུ་ངོ་གི་བཀའ་ཡིན་ན་བཀའ་སྐོར་ཞུ་ཡག་གོ་ཡོད་རེད། ལམ་སང་བཅར་ཆོག་ངས་སྨན་ཁང་ལས་ཀ་བྱེད། ད་ལྟ་མ་རེད། དགོང་དག་རེད། ས་རུབ་སོང་ངས་བསུ་ག་ཡོང་ཆོག་ས་རུབ་རྗེས་ལ། ཡ། ཁྱེད་རང་གཉིས་ཇུས་ག་རེ་བཤམས་གནང་གི་ཡོད། ན་ཚ་བཏང་མཁན་ཡིན་ན་ད་ལྟ་ལམ་སང་ཐད་བྱས་པ་ཡིན་པོ། ཡིན་གཅིག་ས་རུབ་རུབ་དགོས་རེད་པས། མཚན་ནག་གུང་ལ། གདོན་འདྲེ་མོས་མག་པ་འཐེན་མཁན་མེད་འགྲོ། ཨ་ཅག་ལགས། སྐད་ཆ་གང་བྱུང་མང་བྱུང་གསུངས་མ་གནང་། གང་ནས་མཁྱེན་པ་ཡིན་ན། སྐད་ཅིག་ཡར་ད། ད་ག་གཏན་འཁེལ་བ་ཡིན་ད། དགོང་དག་ས་རུབ་སོང་ངས་བསུ་ག་ཡོང་ཆོག་ཨ་ལེ་བཞུགས་དང་། སྐུ་ངོ་ལུའུ་ལགས། བཀའ་འདྲི་ཞུ་རྒྱུ། གསང་བ་ཆེན་པོ་དེ་འདྲས་ཡང་སྙིང་སུ་སྨན་བཅོས་ཞུ་བར་བཅར་དགོས་རེད། ཕ་གིར་སླེབས་སོང་མཁྱེན་གྱི་རེད། མ་རེད། ཁྱེད་རང་གིས་གསལ་མ་སོང་ན་ད་རེས་ང་ག་པར་སླེབས་འགྲོ་གི་མེད། ནང་གི་ཨ་མས་ཐུགས་ཁྲལ་གནང་གི་རེད་པ། ཕོ་བྲང་ནང་ལ། ལགས། དེ་ང་འགྲོ་གི་མེད། ད་གིན་ཕེབས་རྒྱུ་གཏན་འཁེལ་བ་ཡོང་། ད་གིན་ད་གིན་རེད། ད་ལྟ་ད་ལྟ་རེད། ད་གིན་ཁྱེད་རང་གིས་ཕོ་བྲང་ནང་ལ་རེད་ཟེར་གསུངས་མ་བྱུང་ང་ནི། ན་ཚ་ཚིག་ག་གོ་ཐད་ནས་ཆ་མ་རེད་པས། ཨ་ཙི། ཁྱེད་རང་འདི་འདྲའི་ལྐུགས་ལ་མི་ཚོ་འགྲོ་སྙིང་འདོད་ནས་འགྲོ་ཡ་ཡོད་མ་རེད། ཨ་ནི་ཁྱེད་རང་དེ། སྐུ་ངོ་ལུའུ་ལགས། ཨ་ཅེ་ཁྲིད་ཡ་ཡོད་རེད་པས། ཁྱེད་རང་ནི་ག་པར་ཐད་ཀྱི་ཡིན། ཕོ་བྲང་ཟེར་གསལ་མ་བྱུང་ངས། གོང་མའི་ཕོ་བྲང་ཟེར་དུས་ང་རང་ཚོ་ཐད་སའི་ས་ཆ་རེད་པས་ལགས། ཨ་ནི་བླ་མའི་མང་པོ་དེ་འདྲ་གསོད་བྱས་ག་རེ་གནང་ཡ་ཡིན་ན། བླ་མའི་དེ་གས་ཕོ་བྲང་ནང་གི་སྐུ་ངོ་རྣམ་པ་ཞབས་ཏོག་སྒྲུབ་མཁན་རེད་པ། ཁོང་རྣམ་ཚོ་ཡོད་ཙང་ང་ཕ་གིར་ག་ཅི་ག་འགྲོ་གི་རེད། སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་བཅོས་ཙང་བླ་མའི་ཝང་ལགས་ཀྱིས་ང་དགྲ་མཐོང་མཐོང་གནང་གི། ད་དུང་ཕོ་བྲང་ནང་ཕྱིན་པ་ཡིན་ན་བླ་མའི་རྣམ་པས་ང་པགས་པ་བཤུས་མ་ཡོང་ངས། ང་འགྲོ་གི་མེད། ཁོང་རྣམ་ཚོས་ཕྱག་ལས་གནང་གི་རེད། ང་རང་ང་རའི་ལས་ཀ་བྱེད་ཀྱི་ཡིན། གང་ལྟར་ཁོང་རྣམ་ཚོ་དང་ཧབ་ཐོབ་རྒྱག་གི་མེད། ཁྱེད་རང་གདན་འདྲེན་ཞུ་ག་སྐུ་ངོ་ཆེན་མོས་བཏང་གནང་བྱུང་། ཡིན་ནའི་བཀའ་ཕབ་མཁན་གོང་མ་ཆེན་མོ་རེད་ཤག་གལ་སྲིད་ཁྱེད་རང་མ་ཕེབས་ཡིན་ན། བཀའ་ནས་འགལ་བ་རེད་ད། མ་ཟད་ཁྱེད་རང་རྒྱལ་སར་ཕེབས་ནས་གོང་མ་མཇལ་འདོད་མི་འདུག་གས་ལགས། མི་འདུག་རང་ཡིན་ན་བོང་གུའི་ཨམ་ཅོག་ནང་གསེར་བླུགས་དང་ཆ་རེད་ཤག་སྐུ་ངོ་ལུའུ་ལགས། ཁོང་གིས་ཞུས་པ་གསན་མ་རེད། དགོངས་མོ་ཚོམ་ཡང་གནང་རོགས། གཟིགས་དང་། དེ་ལས་ཨ་ཅག་ལགས་ཁོང་གནས་ལུགས་མཁྱེན་པ། དེ་འདྲ་ཡིན་ན་ལྕམ་སྐུ་ཞབས་ཁྱེད་རང་དེ་གང་ལྟར་ང་འགྲོ་གི་མེད། ཏོ་ཧྥུ། ལོ། ཏོ་ཧྥུ། ལོ། མགྱོགས་དེ་ཤོག་དང་། ལགས། ལྟོས་དང་ཏོ་ཧྥུ། ལོ། འདི་རྒན་ལགས་ཀྱིས་མཆོད་ན་ག་འདྲས་འདུག་ཨ་ཅག་ལགས། དེ་ཚོ་སྟོན་མ་གནང་། རྒན་ལགས་ཕེབས་མེད་གསུངས་རེད་པ། པོར་ཏོ་ཨུ་ཚུགས་ཚ་པོ་དེ་ཡིན་ན་ང་རླུང་སྐད་སྐྱེས་པ། བསམ་ཤེས་མ་ཐོན་པའི་མི་དེ་འདྲས་ག་པར་ཡོད་རེད། སོ་སོ་ལྐུགས་རྟགས་དེ་འདྲས་ཡིན་ནའི་ད་དུང་། འདི་དག་ཕ་གི་ན་ཅི་མགོ་ཚོས་མདོག་ཁ་པོ་ཞིག་འདུག་ག་བྱས་ཙང་། ང་ལྐུགས་པ་དེ་འདྲས་ཞིག་དང་ཁ་ཐུག་རྒྱུ་ལ། བྱས་ཙང་ག་ཤེས་མི་འདུག་ང་གོང་མ་སྔ་ཙམ་ནས་མཇལ་ཡོད་རེད། བྱས་ཙང་ག་ག་རེ་བྱས་ཙང་། ངས་ཞུས་ན་ན་བཟའ་དེ་གི། ཕྱིར་འབྲང་མ་རྒྱུག་ལགས། གཅིག་བྱས་ན་རང་རྒན་ལགས་ཀྱིས་བསམ་ཤེས་གནང་འགྲོ་ཡོད་འགྲོ། ལྕམ་སྐུ་ཞབས། ང་ཚོའི་སྐུ་ངོ་གིས་ཡང་མི་དང་བཀའ་མོལ་གསུང་གི། སུ་དང་རེད། ད་དུང་སུ་ཡོད་རེད། ཟ་ཁང་སྦྱིན་བདག་དང་། དེ་ནི་ཁྱད་མཚར་ཞིག་འདུག་ཟ་ཁང་ནང་སྐུ་མགྲོན་སྣེ་ལེན་མ་ཞུས་རྗེས། ང་ཚོའི་སྐུ་ངོ་དང་སྐད་ཆ་རྫོགས་རྒྱུ་མེད་པ་བཤད་ཡག་འདུག་ཡིན་ནའི་ག་རེ་བྱེད་རྩིས་ཡོད་ན། ཁྱེད་རང་གིས་ང་ཇུས་ཤིག་སྟོན་རོགས་གནང་དང་། ང་ཕོ་བྲང་ནང་ལ་ནད་པ་ལྟ་གར་འགྲོ་དགོས་རེད་མ་རེད་ལགས། ཁ་རྒྱུན་ལ་དཔོན་ཚང་ནང་དང་གཟིགས་ཚང་ནང་བྱས་པ་རེད། ཕོ་བྲང་ནང་ཉིན་ག་ཚོད་ཡོད་མེད་སུས་ཤེས་ཀྱི་རེད། ཡིན་ནའི་ལས་མ་ཕེབས་ཡིན་ན་གོང་མ་མཇལ་མ་ཐུབ་བྱས། དགེ་བའི་གླིང་ལ་སྐྱེལ་མ་རེད་པས། བཀའ་མོལ་དེ་དག་གསུང་མ་གསུང་ཁྱད་ག་རེ་འདུག་ང་རང་བྱེད་སྟངས་མ་ཤེས་ཙང་ཁྱེད་རང་ལ་བཀའ་འདྲི་ཞུ་བར་བྱས་པ་ཡིན། ལགས་སོ་ལགས་སོ། མར་བཞུགས་བྱས་གསུངས་དང་། ཡར་བཞེངས་བྱས་གསུངས་ན་སྐུ་ལས་ཁག་གི་རེད་པ། བཞེས་སྐོམ་ཡོད་འགྲོ། ངས་གསོལ་ཇ་གང་བཀྱག་འོ། མེད་ཨ་ཅག་ལགས། ང་ལམ་སང་འགྲོ་གི་ཡིན། འདི་འདྲས་མ་གནང་དང་། ང་ཡོང་དང་ཁྱེད་རང་ཐད་རྗེས། ཧ་ལམ་ངས་ཁྱེད་རང་གཉིས་བཀའ་མོལ་གསུང་མ་བཅུག་པའི་བཟོ་འདྲ་བྱས། གསུངས་ཤིག་གསུངས་ཤིག་ཐུགས་འཚབ་གནང་མ་རེད། དངོས་གནས་བྱས་ན་བཀའ་མོལ་གང་ཡང་ཞུས་མེད། ཕོ་བྲང་ནང་ལ་སྨན་བཅོས་བྱེད་གར་འགྲོ་ཡག་སྐོར་གྲོས་བསྡུར་བྱས་པ་ཡིན། ཡང་མེད་ན། ང་རང་ཚོ་མཉམ་དུ་གྲོས་བསྡུར་གནང་གི། སྐུ་ངོ་ལུའུ་ལགས་ཀྱིས་ཕྱི་སྨན་མ་མཆོད་གསུངས་རེད་པ། ང་ཚོ་གྲོང་པ་ཁྱིམ་མཚེས། ཕྱི་མི། ཕྱི་མི་ཚོ་སུ་རེད་ལགས། ང་ཕྱི་མི་ཡིན་དགོས་བྱུང་། དེ་ལས་ཁྱེད་རང་གཉིས་བཀའ་མོལ་ལྷོད་ལྷོད་བྱས་གནང་ཞིག་ཨ་ཙི། ང་ཚོའི་ནང་པ་བས་ཁྱེད་རང་ཕྱི་མི་མ་བརྩིས་པ། ད་དུང་ང་ཤེས་ཡག་ག་རེ་བསྡད་ཡོད་རེད། དེ་ལས་ཁྱེད་རང་གཉིས་བཀའ་མོལ་ཡག་པོ་བྱས་གནང་ཞིག་ངས་གསོལ་ཇ་ཞུ་གར་ཕྱིན་གོ། གསོལ་ཇ་ཞུ་མཁན་དེ་འདྲས་ག་པར་ཡོད་རེད། དམིགས་བསལ་ལངས་བྱས་རྒྱལ་གྲོགས་གཅིག་ཡིན། གང་ལྟར། རང་ཐོབ་པའི་ཞུ་སྒོ་ཡག་ཅིག་ཁྱོན་ནས་མེད། རྒན་ལགས། རྒན་ལགས། ད་འདུག་བཞུགས་མ་བཞུགས་ཡར་ཕེབས། མི་ཚོ་ཨ་ཅག་གསུམ་བཞི་ངས་དེ་ཚོ་ག་འདྲས་ར་བྱེད་ཀྱི་ཡོད་ན། ད་དུང་གསོལ་ཇ་ཞུས་པ་ཡིན་ན་ཅི། སྐུ་ངོ། ཤོད་ད། ཁྱེད་མེད། ཞུས་ཚར། ཡིན་གྱི་མ་རེད། ཁྱེད་རང་མི་དང་བཀའ་མོལ་ཞེ་དྲག་གསུང་ཡག་འདུག་གོ། ནང་སླེབས་ད་ག་ལྐུགས་པ་ཆགས་པ་རེད་པས། དོན་གཉིས་ཙམ་ཞུས་པ་ཡིན། ད་དུང་ག་རེ་ཞུ་དགོས་རེད། ཆུ་ཐིགས་གཅིག་མེད་པ། ང་ནི་མིད་པ་སྐམ་བྱས་མེ་འབར་རོགས་བྱེད་ཀྱི། གསུང་ཡག་མང་དྲགས་ན་སྐྱིད་པོ་མེད་པ་མཁྱེན་སོང་ངས། རྗེས་མ་ནས་བཀའ་མོལ་གསུང་དུས་ཚོད་དགོས་རེད། ལྷག་པར་དུ་ང་ཚོའི་མདུན་ཕ་གིར། ཁྱེད་རང་སོ་སོ་སོའི་དགོངས་པ་མ་བཞེས་ནས་ངས་མིའི་བུ་མོའི་མིད་པ་སྙིང་རྗེ་གི། ཡར་ཕེབས་དང་། འདི་འདྲའི་ག་རེ་བྱས་པ་རེད། སྐུ་ངོ་ཆེན་མོ་གུས་ཕྱག་ཞུ། འདྲི་གཅོད་བྱེད་ཀྱི་ཡོད་རེད། སྙིང་གཏམ་བཤད་ཡོད་རེད། སྙིང་གཏམ་ཞུ་གི་ཡོད། སྐུ་ངོ་བཞུགས་དང་། མ་རེད། སྐུ་ངོ་བཞུགས་ས་དེ་མ་རེད། ཡར་ཕེབས་དང་། ཞི་ལ་ལོ། རང་རྒན་པོ་ཚ་པོ་བྱུང་ང་། ངས་གདན་འདྲེན་ཞུས་ནས་ཡོང་ཁག་པོ་ཆགས་ཤག་གུས་པས་ནོར་སོང་། སྐུ་ངོས་དགོངས་པ་དག་ང་ཅི། གུས་པའི་བཀའ་དྲིན་ལ་བསམ་ཤེས་མེད་པ་ཞུས་སོང་། ཡིན་ནའི། གུས་པས་སྐུ་ངོ་ཆེན་མོ་ཞབས་ཕྱི་ཞུ་འདོད་མེད་པ་མེད། གུས་པའི་ལག་རྩལ་ཞན་དྲགས་བྱས། གལ་སྲིད་སྙུང་གཞི་བཅོས་མ་ཐུབ་ན། སྐུ་ངོ་ལ་ཁག་པོ་བཟོས་ཡོད་བསམ་པས། རང་བཤད་མཁས་པ་ལ། ཡར་ལོངས་ཤིག་ཡར་ལོངས་དང་། ལོངས་སོ། སྐུ་ངོ་ཆེན་མོས་གཟིགས་སྐྱོང་གནང་བར་ཐུགས་རྗེ་གནང་། ང་ཐུགས་རྗེ་ལབ་ཡག་ག་རེ་འདུག་ངས་འགྲོ་གི་མ་རེད་ན་ལབ་རྒྱུ་མ་བྱུང་ཨ། ཨ་ཙི། སྐུ་ངོ། སྐུ་ངོས་ད་རེས་གུས་པ་ཐར་པ་བཏང་རོགས་གནང་། དེ་འདྲའི་ཁྱད་མཚར་རེད། མི་ཚོ་ནི་ཕོ་བྲང་ནང་འགྲོ་གི་རེད་ལབ་ན། པུས་མོ་སར་བཙུགས་བྱས་ཐུགས་རྗེ་ཞུ་གི་རེད། རང་ནི་ཧ་ལམ་ཟས་ཉེན་ཡོད་པའི་བཟོ་འདྲ་བྱེད་ཀྱི། ཨ་ཙི། སྐུ་ངོ་ཆེན་མོ། ཁྱེད་རང་གིས་གསུངས་པ་ད་ག་རང་རེད། ང་ཚོའི་མི་དེ་ལྐུགས་པ་ལག་པ་བྱས་པ་ཟ་མཁན་རང་ཡིན། ང་ཡང་རླུང་སྐད་སྐྱེས་པ། བཟོ་ལྟ་ག་འདྲས་བཟོས་ནས་མདོག་ཐོན་ཡ་ཡོད་མ་རེད། སྐུ་ངོ་ཆེན་མོ། འདི་ལས་ཐག་པས་བསྡམས་བྱས་ཁྲིད་ཐད་རོགས་གནང་། ཡོང་ང་། ཞི་ལ་ལོ། སྐུ་ངོ་ཆེན་མོ། ཁྱེད་རང་དངོས་གནས་འདི་འདྲའི་ནག་ཉེས་ཡིན་པས། ག་རེ། ང་ཁང་པར་ཡོང་བར་བསམ་བྱུང་ངས། གལ་སྲིད་ང་དངོས་གནས་མ་ཕྱིན་ན་ཨ་ནི་ཤི་རྒྱུ་མ་གཏོགས་ཡོད་མ་རེད་པས་ལགས། འདྲ་པོ་རེད། ཡག་པོ་བྱས་སྡོད་དང་། འཕྲལ་དུ་ཕོ་བྲང་ནང་ལ་སྨན་བཅོས་ཞུ་གར་ཡོང་དགོས། སུས་དྲིས་པ་རེད། སུས་དྲིས་པ་རེད། གོང་མ་མཆོག་ཕྱག་བྲིས་རེད། ལགས། གོང་མ་ཆེན་མོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཁྲི་ལོར་བརྟན་པར་ཤོག་ག་རེ། ངས་གདན་འདྲེན་ཞུ་མ་ཐུབ་ནས། ད་རེས་གོང་མ་ཆེན་པོའི་གདན་འདྲེན་རེད་ད། འགྲོ་གི་རེད། འགྲོ་གི་རེད། ཞི་ལ་ལོ། རང་ཤོད་དང་། མ་ཕྱིན་ན་སྐེ་བཅད་ཀྱི་རེད། ཨ་ནི། ཞུ་ཡག་ག་རེ་ཡོད་རེད། བཅད་ཀྱི་ཡིན། སྔ་ས་ནས་འགྲོ་རྒྱུ་བྱས་ན་ད་ག་རེད་པ། དོན་མེད་རྙོག་དྲ་བཟོས་བྱས། ད་འགྲིག་ཤག་ཡར་ལོངས། ལོངས། འདི་དངོས་གནས་གོང་མ་ཆེན་མོའི་ཕྱག་བྲིས་རེད་པས་ལགས། དེ་རྫུན་མ་འགྲོ་གི་རེད་པས། གོང་མ་མཆོག་གིས་གསང་བ་གནང་བ་རེད། ཤེས་མ་གཏོགས་ཉུག་རུམ་བྱོན་བྱས་ཀློག་པ་ཡིན་ན་བཀའ་རྒྱ་རེད་ད། བྱས་ན་འདི་ཉར་ན་འགྲིག་གི་རེད་པས། ཁྱེད་ཚོར་སྤྲད་ཡོང་། རྗེས་མ་ནག་གཡང་ལྡན་རེད་ལ། སྣག་ཚ་ཡག་ག་ལབ་ནས་སྨན་ནང་ལ་བླུགས་ཆོག་ག། དངོས་གནས་འགྲོ་ཉན་རེད་འདུག་གས། དངོས་གནས་རེད། གོ་ཐོས་ལ་སྐུ་ངོ་ཅིང་ལགས་ཀྱིས་འོས་སྦྱོར་གནང་བ་འདྲ། དངོས་གནས་འགྲོ་བཅུག་གི་ཡོད་པ་རེད། ཁོ་ཕྱིན་ན་ཡག་ཤོས་རེད། ད་ལྟ་ང་ཚོའི་ལག་པ་འཇུ་ས་མེད་པར་བསྡད་ཡོད་ཙང་ཁོ་འགྲོ་རུ་བཅུག། ཁོ་ཕྱིན་པ་ད་ག་ཡུམ་ཆེན་སྐུ་ཞབས་དགོངས་པ་ཚོམ་གི་རེད། ལྟས་ཀྱིས་དེ་རྒྱལ་སར་སླེབས་པ་ནས་བཟུང་མི་ཚང་མ་མ་སྐྱིད་པ་བཟོས་སོང་། ད་དུང་ཕོ་བྲང་ནང་བཏང་པ་ཡིན་ན་རྙོག་དྲ་ག་རེ་བཟོ་འགྲོ་ཡོད་ན། ཧ། རྙོག་དྲ་བཟོ་ཡག་ག་རེ་ཡོང་ང་། ཁོ་རའི་བསམ་པ་ཁོ་ར་ཞེ་པོ་ཅིག་འཇོན་བྱས་བཙུན་མོ་རིན་པོ་ཆེ་ལ་སྨན་བཅོས་ཞུ་ཡག་བྱུང་བསམ་ག་བསྡད་ཡོད་འགྲོ། ང་ཚོ་སུ་གཅིག་འགྲོ་མ་ནུས་པ་ཁོ་ཕྱིན་པ་རེད། ཤི་ན་ལྡོག་གྱོང་རེད། མི་འདིས་གསོ་བ་རིག་པའི་ཐད་ལ་ཤེས་བྱ་ཨོ་སུ་འདུག། སྔོན་མ་གི་སྲས་མོའི་སྐུ་ཞབས་ད་ལྟའི་བཙུན་མོ་རིན་པོ་ཆེ། རྗེས་མ་ད་དུང་གོང་མ་མཆོག་དང་ཡུམ་ཆེན་སྐུ་ཞབས་ཡོད་རེད། ཁོ་སྣང་བ་གང་དྲན་བྱེད་བཅུག་རྒྱུ་ཡོད་མ་རེད། ཤེས་མ་གཏོགས་རྗེས་མ་ཆག་སྒོ་ཆེན་པོ་ལངས་ཀྱི་རེད་ད། ཁྱེད་རང་གིས་གསུངས་ན། ངས་ཟེར་ན། ཁོ་མ་བཀག་པ་ཡིན་ན། རྗེས་མ་ང་རང་ཚོ་འགྱོད་པ་སྐྱེ་གི་རེད་ཟེར་གྱི་ཡོད། ཨ་ནི་ག་འདྲས་གནང་ག། གོང་མ་ཆེན་མོའི་གདན་ཞུ་རེད་ཤག། བྱས་ན་ངས་གོང་མར་བསྟན་རྗེས་ཁོ་བླ་ཆད་བཅུག། ནག་པ་བ། ཡང་མིན་འདི་མཆོད། མེད་མེད་མེད། ང་རང་ད་ག་གོན་གི་ཡིན། འདི་མཆོད་ནས་ཡག་པོ་འདུག། ངས་གོང་མ་མཇལ་ན་ག་རེ་ཞུ་དགོས་རེད་ལ། གོང་མ་མཇལ་ཕྱག་ཕུལ་དགོས་རེད་ད། དེར་ཡག་ག་རེ་འདུག། གུས་འབངས་ཞི་ལའི་ལགས་ཀྱིས་གོང་མ་མཆོག་ལ་སྐུ་ཕྱག་འབུལ་རྒྱུ། ཨ་ལ། རང་འདི་འདྲའི་ལྐུགས་ལ། གོང་མ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག། ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག། རང་གིས་ང་ལྟོས་ཨ། ཆབ་འབངས་ཧུའུ་ཧྲི་གོང་མ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག། ཁྲི་ལོ་ནས་ཁྲི་ལོ་བརྟན་པའི་སྨོན་འདུན་ཞུ། ཨ་ཙི། འདི་ལས་སྟབས་བདེ་ཙམ་བྱས་ན་དགའ། འོ་རེད། དཔལ་མོ་རྒྱུན་རིང་ལོས་བཙོག་གི་ཡོད་ན། གོང་མས་ལོངས་སོང་ན་གཞི་ནས་ལངས་རྒྱུ་རེད། གོང་མ་ཆེན་མོས། ཡར་ལོངས། གཞི་ནས་རང་ཡར་ལངས་རྒྱུ་རེད། ཤེས་སོང་ངས། གོང་མ་མཆོག་མཇལ་དུས་ཁ་མཁས་ཙམ་དང་མགོ་གྲོང་ཙམ། གོང་མ་དང་བཙུན་མོར་ཞབས་ཕྱི་ཡག་པོ་ཞུས། གཅིག་བྱས་ན་ང་རང་ཚོ་ལམ་འགྲོ་རྒྱུག་རྗེས། རྫིག་པོ་ཆགས་པ་ཡིན་ན། ཨ་ནི་སྔོན་མ་ང་བུ་མོ་མེ་ཏོག་ནང་བཞིན་དེ་རང་མནའ་མར་འགྲོ་རིན་ཆོག་ཤག། ང་བཀའ་མོལ་འདི་ཉན་འདོད་ཁྱོན་ནས་མེད། ཁྱེད་རང་པཱ་ལགས་ཐུག་ཐད་སོང་། ང་དགེ་རྒན་བསྟེན་དུས་ཁྱེད་རང་མེད་པ། དེ་ཚོ་མ་གསུང་། ཁྱེད་རང་གསུངས་དང་། སྔོན་མ་ང་ན་ཚོ་སྐྱོ་པོ་ཡོད་ནའི། སྣང་བ་སྐྱིད་པོ་ཞེ་དྲག་ཡོད་པ། ད་ཆ་གོང་མ་དང་བཙུན་མོ་ཞབས་ཕྱི་ཞུས་རྗེས་སྐད་གྲགས་ཆོད་པ་ཡིན་ནའི་ཆག་སྒོ་ག་དུས་ཡོང་སུས་ཤེས་པ། ཕུད་ཕུད་ཕུད། བཀྲ་མ་ཤིས་ཤ་སྟག་ཞིག་གིས། རང་གིས་མི་སེམས་དགའ་ཡག་གི་སྐད་ཆ་སྙན་པོ་དེ་འདྲ་བཤད་ཤེས་ཀྱི་འདུག་གས། ཡོང་ང་། སྐད་ཆ་སྙན་པོ་ཞུས་ཆོག་ཞུས་ཆོག། ང་ན་ཚོ་རྒྱལ་སར་སླེབས་པ་ནས་བྱས་གཏམ་སྙན་མང་པོ་དེ་འདྲས་བྱུང་ཙང་བླ་མའི་དབང་ལ་ཞལ་རྐྱང་པོ་ག་འདྲས་གསོལ་མ་སོང་ལ། ཨ་ཙི། ཁྱེད་རང་ཁོང་ལས་གྱོང་བྱུང་ན་བརྙས་བཅོས་ཟེར་གི་མ་རེད་པ། བྱས་ཙང་རིག་པ་སྒྲིམ་གནང་དགོས་རེད། ཡིན་ད། མགྱོགས་སྦྱངས་ན། སྦྱངས་བྱས་ག་རེ་ཕན་གི་རེད། མི་རྒྱབ་ནས་འཇབ་ཏུ་ཞུས་ན་ཨ་ནི་ཚ་པོ་རེད་པ། སྐུ་ངོ། ཁོ། ང་ད་རེས་ལམ་ཞོར་ཁེལ་ཙང་ཁྱེད་རང་ལ་ལྟ་ས་བྱེད་ག་ཡོང་པ་ཡིན། ཨ་ཙི། ད་རེས་ཟ་ཁང་ག་རེ་ཁྱེར་བ་རེད། ཁྱེད་རང་གིས་གཟབ་སྤྲོས་ཞེ་པོ་ཅིག་སྤེལ་འདུག་ག་ལ། བླ་མའི་དབང་ལ་ཁྱེད་རང་བཞུགས་དང་བཞུགས་དང་། ཁྱེད་རང་བཞུགས་དང་། བཞུགས་དང་། ངས་ད་གིན་ག་རེ་ཞུས་བྱུང་། ད་ག་རང་བསམ་བྱུང་། ཧ་གོ་ན་ཡག་པོ་ཡོད་རེད། ང་ཚོའི་ནག་པ་པ་དེ་རིང་གོང་མ། ཕོ་བྲང་ནང་ལ་སྨན་བཅོས་བྱེད་ག་ཐད་མཁན་རེད། རེད་མ་རེད། ཁྱེད་རང་གིས་ག་འདྲས་མཁྱེན་བྱུང་། ཕོ་བྲང་ནང་གི་གནས་ཚུལ་ངས་མ་ཤེས་པ་ཡོད་རེད་པས། ངས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། གལ་སྲིད་བཙུན་མོ་རིན་པོ་ཆེའི་སྙུང་གཞི་བཅོས་ཐུབ་ན། ཨ་ནི་གོང་མའི་གསོལ་ཕོགས་ཞུ་ཆོག་གི་རེད་པ་ལ། ང་ཚོ་མ་གཞི་ནས་ལྟོ་གོས་ལ་སེམས་ཁྲལ་གང་ཡང་མེད། གོང་མ་ཆེན་མོས་བཀའ་ཕབ་གནང་ཙང་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་མ་རེད་པས་ལགས། ཡིན་ནའི། ཡུམ་ཆེན་སྐུ་ཞབས་ཀྱི་འོག་ལ། ཁྱེད་རང་ལམ་འགྲོ་རྒྱུག་མེད་ཞུ་ཁག་པོ་རེད་ད་ལགས། འདི་ག་རེ་གསུང་གི་ཡོད་ན་ལགས། ཁྱེད་རང་གིས་བཙུན་མོ་ཀྲན་ལགས་ག་འདྲས་སེ་སྙུང་མེད་མཁྱེན་བྱུང་ངས། ག་འདྲས་སེ་སྙུང་བ་རེད། ཆང་བཅུད་རེད། ལགས། ཆང་བཅུད་བཏང་གནང་མཁན་སུ་ཡིན་ན། ཧ་གོ་མི་འདུག་ག། ཆིང་རྒྱལ་རབས་ཆེན་པོ་འདི་ཡི་གནས་ཚུལ་ཡ་མཚན་ཆེན་པོ་འདི་འདྲས་ཡོད་རེད། བཙུན་མོ་ཁོང་གོང་མའི་སྙིང་གི་ཚི་ལུ་ཡིན་ནའི། ཁ་ཤས་ཀྱིས་ཁས་ལེན་ཁྱོན་ནས་གནང་གི་ཡོད་མ་རེད། སུ་ཡིན་ན། བློ་ཁོག་ཆེན་པོ་འདི་འདྲས་སུ་ཡོད་རེད། སུ་ཨེ། ཡུམ་ཆེན་སྐུ་ཞབས་ལགས། ག་རེ་ཡིན་ན། སྤྱན་ལམ་ལ་མ་ཐེབས་པ་རེད། ཤེས་ཀྱི་ཡོད་པས། ཡུམ་ཆེན་སྐུ་ཞབས་ཀྱིས་བཙུན་མོ་ཀྲན་ལགས་ལ་བདུད་མོ་གསུངས་རྗེས། ཉལ་ན་ངུ་མ་ཕོད། སྨན་བཅོས་གནང་རྒྱུ་ཕར་ཚད་རེད། ཨ་ལས། དེ་འདྲས་ཡིན་པ་རེད། ཧ་གོ་སོང་ངས། གོང་མས་རང་སྐད་བཏང་ཙང་། དངོས་གྲུབ་གཉིས་སུ་མ་བསམ་ཞིག། ངས་རང་ལ་བཤད་གོ། གོང་མ། སྨན་པ་རག་གི་ཡོད་མ་རེད། བླ་སྨན་རྣམ་པས་སྨན་བཅོས་མ་ཐུབ་པ་དེ་འདྲས་མ་རེད་ད། ངས་ད་དུང་རང་ལ་བཤད་གོ། བཙུན་མོའི་ན་ཚ་འདི། མགྱོགས་པ་ཞུས་རྗེས་བྱུང་ཙང་། སྤྲང་པོ་ཆགས་ཤག། བླ་སྨན་སུ་ཕྱིན་ནས་བཅོས་ཐུབ་ཀྱི་རེད། ཡིན་ནའི་རང་ནང་བཞིན་གྱི་བློ་ཁོག་དེ་ག་པར་ཡོད་རེད། ཨ་ལས། ཡིན་ནའི་གནམ་བསྐོས་གོང་མ་ཆེན་མོའི་བཀའ་དབང་ཕབ་ཚར་ན། ང་ཚོའི་ནང་གི་པ་ཕ་མ་འཆི་རང་འཆི་རེད་པོ། རེད། རེད། གོང་མའི་དབང་ཐང་ཆེ་ཐག་ཆོད་རེད། ཡིན་ནའི། ཡུམ་ཆེན་སྐུ་ཞབས་ལ་ཨ་མ་ལགས་ཞུ་དགོས་རེད་པ། ངའི་གོ་ཐོས་ལ། སུས་བཙུན་མོ་ཀྲན་ལགས་ལ་སྨན་བཅོས་བྱེད་གར་ཕྱིན་པ་ཡུམ་ཆེན་སྐུ་ཞབས་ཀྱིས་མཁྱེན་པ་ཡིན་ན། ཨ་ནི་ཁོང་གིས་ཐག་པ་ཁྱོན་ནས་བཏང་གནང་གི་མ་རེད། སུས་ཡུམ་ཆེན་སྐུ་ཞབས་ལ་ཕོག་ཐུག་བཏང་པ་ཡིན་ནའི། ཁོང་གིས་བཀའ་ཕབ་ཐེངས་གཅིག་ལ་བཟོ་ལྟ་ཤོར་བ་བཟོ་གི་རེད་ད། ཡུམ་ཆེན་སྐུ་ཞབས་ཀྱི་བཀའ་མོལ་ཅིག་ཁྱེད་རང་ཚོས་གོ་མྱོང་ཡོད་པས། སུས་ང་མ་སྐྱིད་པ་བཟོས་ནས། ངས་མི་དེ་མི་ཚེ་གཅིག་མ་སྐྱིད་པ་བཟོ་གི་ཡིན་གསུང་གི་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་། སྐུ་ངོ་ཝང་ལགས། ག་འདྲས་གནང་སོང་། འདི་བྲིས་དགོས་ཡག་འདུག་གས། བྱས་ན་སྟབས་ཡག། ཕེབས་བྱང་མགྱོགས་འགྲོ་རྩིས་བྱེད། འགྲོ། སྦྱིན་བདག་ལགས། ཕ་གི་བླ་སྨན་འདི་མ་རེད་པས། དགྲ་ཁ་བསྡུས་ཡིན་ནའི་དེ་ག་ཤེད་ག་ཡོང་པ་ཡིན་ན། ཀྱུ་ཀྱུ་ཀྱུ། ལས་ཀ་བྱེད་ཤོག། ལྷན་རྒྱས་གཉིས་གར་བྱོན་གནང་ང་། ཨ་ར། ངས་དྲུང་མས་སུ་ཞུས་བྱུང་ང་། ད་ཡིན་ན་ཆག་སྒོ་ཉོས་སོང་། ཨ་ནི་ག་འདྲས་བྱེད་དགོས་རེད། སྐུ་ངོ་ཆེན་མོ་ནི་ཕེབས་སོང་། གོང་མའི་ཕྱག་རིས་ནི་བསྣམས་ཤག། དྲུང་མས། དོན་མེད་གོ་མེད་ལ། ཆག་སྒོ་རག་པ། རང་ནི་ས་རྒྱབ་མདོག་ལ། ཨ་ནི་ག་རེ་བྱེད་དགོས་རེད། སྲོག་གལ་ཆེ་གི་རེད་པ། གསན་དང་། ཕོ་བྲང་ནང་འགྲོ་མཁན་ང་དང་རྒན་ལགས་རེད། ཨོ་ཙི་བྱུང་ན་ཁྱེད་རང་ཚོ་མཉམ་དུ་སྙན་གྲགས་འཕེལ། ཡག་པོ་མ་བྱུང་ན། སྒོ་ས་ལ་ཟ་མཁན་དེ་ང་རེད། ད་དུང་རྒན་ལགས་བྱས། རང་གིས་དྲུང་མས་ལབ་པས་འགྲིག་གི་རེད་པས་ཨ། གོང་མའི་བཀའ་ཡོད་རེད་པ། ཨོ། རྒན་ལགས། ངའི་གོ་ཐོས་ལ་གོང་མས་ཡུམ་ཆེན་མཆོག་བཀའ་ལ་གསན་གྱི་ཡོད་རེད་ཟེར། ང་ཚོ་གོང་མའི་བཀའ་ལ་ཉན་རྒྱུ་རེད་པ། གོང་མའི་བཀའ་ལ་མ་ཉན་ན་བཀའ་ལ་གྱེན་ལོག་བྱས་པ་ཟེར། བཀའ་ལ་གྱེན་ལོག་བྱས་ན་སྒོ་ས་ལ་ཟ་གི་རེད་ད། སྒོ་ས་ལ་ཟ་ཡག་འདི་རང་གིས་ཤེས་ཀྱི་ཡོད་པས། ནག་པ་པ། རང་ན་ཚ་ཐབས་བྱེད་དུས་སྲོག་མགོ་ཐོན་ཡག་གལ་ཆེ་གི་རེད། ཨ་ཙི། ཕང་ལ་ཉེས་ཆད་ཏག་ཏག་བཅངས་པ་ཡིན། ཚེ་ཕྱི་མ་བེད་སྤྱོད་བཏང་ཡག་རག་ཨ་ཡོང་། ཁྱེད་རང་ཐུགས་ལ་ན་ཚ་སྟབས་བདེ་པོ་ཡོད་རེད་དགོངས་བྱུང་ངས། སྐུ་ངོ་ཕེབས་དུས་བདེ་མོ་ཐང་མོ་ཡིན་པ། སྔ་མིན་ཕྱི་མིན་ཕོ་བྲང་ནས་བསུ་ག་ཡོང་དུས་གནང་ཤག་ཞུས་ན་ སུས་ཡིད་ཆེས་ཀྱི་རེད་ལ། ཐབས་ཤེས་ཤིག་གཏང་དགོས་བྱེད་ཀྱི་རེད་བོ། ཡང་མེད་ན་ཅི། ཡང་མེད་ན་མ་འགྲོ། རང་གིས་ལྟ་གི་ལྟ་གི་བྱེད། ཡང་མེད་ན་ང་ནག་ཚོ་གཏོང་རྩིས་ཡོད་ཅེས། ཡི་གེ་ཕབ་ན་འཐད། མེ་ཏོག་ཕབ་ན་མ་འཐད། ག་རེ་ཕབ་ནའི་ད་ག་ན། ཐག་བཅད་ཐག་བཅད། གོང་མ་དང་རྒྱལ་ཡུམ་ག་རེ་ཡིན་ནའི་ལས་ལ་གང་དགོས་རེད། རྒན་ལགས་ཁྱེད་རང་གིས་བྱས་ན། མོ་རྒྱབ་ཟེར་ན་རྒྱབ་རྒྱུ་རེད། སྒྲོག་ཙེ་གར་ཡོད་དོ། ཡོང་ང་། ཚང་མ་ང་ལྟ་ཡག་གར་ཏོ། ཞོ་པའི་རྣམ་ཕེ་ད། ཚུར་ཕེབས་དང་། ཡི་གེ་ཡིན་ན་གཅིག་མེ་ཏོག་ཡིན་ན་དྲུག་མེད་ད། ཡི་གེ་རེད་ཤག་འགྲོ་རྒྱུ་རེད། རྩིག་མེད་རྩིག་མེད། ཡང་བསྐྱར་ཅིག་ཡིན་ད། མེ་ཏོག་རེད་ཤག་མ་འགྲོ། ཡང་གཉིས་འགྲོ་རེད་འགྲོ་མ་རེད། གསུམ་ཡོད། གཉིས་ཐབས་ཡིན་ད་མ་རེད་པས། རེད། ཡི་གེ། འདི་ལས་རང་རེད་ད། ཏ་ཧྥུ། ལོ། སྨན་སྒམ་གྲ་སྒྲིག་བྱེད། ལོས། ནག་པ་པ། རྒན་ལགས། ཤུ། ཁ་བཙུམ། སྐད་ཆ་མ་ཤོད། སྐུ་ངོ་ལུ་ལགས་ཡང་མ་ཕེབས་ཡག་ག་རེད། སྐུ་ངོ་ལུ་ལགས་ཀྱིས་སྐུ་ངོ་ཆེན་མོ་སྦུག་ལ་སྒུག་ཤོག་ཡར་གསུངས་རེད་པ། རྒན་ལགས། ད་དུང་ཐག་རིང་ལོས་འགྲོ་གི་རེད། ཕོ་བྲང་སྡུག་པོ་མང་པོ་བྱས་ད་དུང་གྲང་མོ་འགྲོ་གི་ཡོད་འགྲོ། རྒན་ལགས། གལ་ཆེ་མ་སོང་། ཁྱེད་རང་གསུང་དགོས་དུས་ང་བློ་བདེ། ཝེ། སུ་ཡིན་པ། གོང་མ་མཆོག་ལ་གུས་ཕྱག་ཞུ། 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 ཝེ། མི་གསལ་པོ་དེ་ཅག་ཕྱག་འཚོལ། ཝེ། ཁྱེད་རང་གཉིས་ན་ཚ་ཡོད་མ་རེད་ད་ཨ། དེ་འདྲ་ག་འདྲ་རེད། ཨ་ལས་རྒྱུགས་ཤིག་ཨ་ཙི། འདི་གས་ཚང་མ་གསེར་སྦྱང་ཐུབ་མ་རེད་པས། ཡག་པོ་བྱས་ལྟོས་ལ། གསེར་ཆུ་བྱུང་རྒྱུ་རེད། གང་ལྟར་གསེར་གྱིས་བཟོས་པ་རེད་པ། དཔེ་ལ། སའི་སྒང་ལས་མེ་ཏོག་བརྐོས་ཤག་ག་རེའི་མེ་ཏོག་འདི་འབྲུག་རེད། འབྲུག་ཏ་ཧྥུ། ལོ། ནག་ཨ་མ་ཡོང་སྙིང་འདོད་ད་དུས། རང་ཡག་པོ་བྱས་སེམས་ལ་ཞོག་ཨ། ཕར་ལོག་བྱས་ནག་ཨ་མ་བཤད་པ་རེད་ད། ལོངས། རྒན་ལགས། ང་རང་གཉིས་ལོག་ཐུབ་ནས་ངལ་གསོ་རེད་པ། ལོག་མ་ཐུབ་ནས་ཕོ་བྲང་ནང་ལ་སླེབས་ད་གས་རྒྱགས་ཚད་རེད་པ། སླེབས་སོང་ངས། གོང་མ་མཆོག་ལ་གུས་ཕྱག་ཞུ། ཡ། ང་ཁྱེད་ཚོ་དང་ཞེ་འགྲས་འཁོན་འགྲས་མེད་པ། ང་རྨུག་རྩེ་ཡ་ག་རེ་རེད། ཡ་ཉིན་ག་རེ་ཤེས་ཀྱི་ཡོད། ཁྱེད་རང་ཐུགས་དོགས་དེ་འདྲ་མ་གནང་དང་། སྐུ་ཉིད་ཀྱི་ལམ་བར་ལ་ཕྱག་ཞེ་དྲག་འཚལ་ཚར་སོང་། ཡ། ཡར་ལོངས། ག་ཡིན་འདི་ཡིན་མེད་པར་ཕྱག་འཚོལ་དང་། ཤི་སྙིང་འདོད་ཀྱི་ཡོད་རེད། ལགས། གོང་མ་མཆོག་ཁོ་ཚོ་སླེབས་སོང་། བྱས་ན་ཡར་ཤོག་ལོ། ཡར་ཤོག་རྒན་ལགས། ཕ་གི་ཡིན་ན་མིན་ན་ཕྱག་འཚལ་བ་རེད་པས། ཨ་ལེ་སྒུག་དང་། ཕྱག་འཚལ་ས་ནོར་ནས་ཟོག་ཏོག་རེད་འདུག་ག། ཡ། སྐུ་ངོ་ཆེན་མོ། ཁྱེད་གཉིས་གོང་མ་མཇལ་ནས་ཕྱག་འཚལ་མིན་པས། གོང་མ་མཆོག་ག་པར་འདུག། ཨ་ཙི། གུས་པ་གིས་ནོར་སོང་། གུས་པ་གིས་གོང་མ་མཆོག་ཡིན་པ་ཤེས་མ་བྱུང་། གོང་མ་མཆོག་དགོངས་པ་དག་ང་ཅི། དགོངས་པ་དག་ང་ཅི། འགྲིག་སོང་འགྲིག་སོང་། སླེབས་ཚར་ནས། བཙུན་མོ་རིན་པོ་ཆེ་སྨན་བཅོས་བྱེད། གལ་སྲིད་དྲག་སྐྱེད་བྱུང་སོང་ན་བྱ་དགའ་གསོལ་རས་ཡོད། གལ་སྲིད་དྲག་སྐྱེད་མ་བྱུང་ན། ཉེས་ཆད་དེ་བ་གཏང་གི་ཡིན།